ང་ཚོ་བོད་པ་ཚོ་དུས་ཚོད་རྗེས་ཟིན་ཐུབ་པ་ཅིག་ང་ཚོ་འགྲོ་གི་རེད་ཟེར་ནས་རྟག་པར་འབོད་སྐུལ་བྱེད་བསྡད་ཀྱི་ཡོད་རེད། དེ་ནང་དུ་ཁོང་གི་ལས་ཀ་དེ་དུས་ཚོད་གསར་པ་དེ་རྗེས་ཟིན་ཐུབ་པ་ཞིག་བྱེད་ཡག་གི་ཕལ་ཆེར་ལས་ཀ་རླབས་ཆེན་པོ་ཅིག་མིན་སོགས་ཤིག་མཐོང་སོང་། དེ་དང་དེ་འདྲ་བའི་གསར་གཏོད་ཀྱི་རིགས་འདི་ང་ཚོ་བོད་པའི་ནང་ནས་ཡིན་གཅིག་མིན་གཅིག་ཐོན་དགོས་ཀྱི། འཆར་ཅན་རྙིང་པ་འདི་སྐོར་རྒྱག་ཐུབ་པ་མ་ཡིན་པར་དུས་ཚོད་རྗེས་ཟིན་ཐུབ་པ་ཞིག་གི་ཡར་རྒྱས་ཀྱི་རང་བཞིན་ལྡན་པའི་གསར་གཏོད་ཐོན་དགོས་པ་དེ་གལ་ཆེན་པོ་རེད་ཤག། སྤྱི་ལོ་2005་ནས་བཟུང་ང་ཚོས་བརྡ་འཕྲིན་དུས་རབས་དང་མཐུན་པར་བོད་མི་རིགས་ཀྱི་སྐད་ཡིག་དང་རིག་གནས་ལ་ཞབས་ཕྱི་སྒྲུབ་པའི་འགོ་བཙུགས་པ་ནང་བཞིན་ད་ལྟ་ཡིན་ནའི་ལས་འབད་བརྩོན་བྱས་དང་བྱེད་མུས་ཡིན། བོད་ཡིག་ནི་བརྡ་འཕྲིན་གྱི་འཇིག་རྟེན་ལ་བཀོལ་སྤྱོད་བྱེད་འགོ་བཙུགས་འདུག་ལ། རིམ་པ་བཞིན་ང་ཚོ་དང་མཉམ་དུ་བོད་ཀྱི་དབུ་ཅན་ཙམ་མ་ཡིན་པར་བོད་ཀྱི་ཐུན་མོང་མ་ཡིན་པའི་ཡིག་གཟུགས་དབུ་མེད་འབྲུག་རྩ་དང་འཁྱུག་ཡིག་ལ་སོགས་པ་ཡིག་གཟུགས་འདྲ་མིན་བེད་སྤྱོད་བཏང་ཐུབ་སོང་། དེ་ནས་རིམ་པ་བཞིན་བོད་ཀྱི་རིག་གནས་བང་མཛོད་ནས་ཚིག་དོན་ཁག་སྐར་ཆ་ཁ་ཤས་ནང་རྙེད་འགོ་ཚུགས་སོང་བ། དཔེར་ན་སེམས་ལྟ་བུར་མཚོན་ན་འགྲེལ་བཤད་མ་འདྲ་བ་38་ཡོད་པ་ཤེས་བྱུང་། དེ་ནས་རིམ་གྱིས་རྒྱལ་སྤྱིའི་རིག་གནས་སྦྱང་རྒྱུར་ཡང་ལས་སླ་རུ་ཕྱིན་ཏེ། དཔེར་ན་རླུང་འཁོར་ལ་ཧྥེན་ཟེར་གྱི་ཡོད་པ་ཤེས་སོང་། མིས་བཟོས་རིག་ནུས་ཀྱི་དུས་སྐབས་དེ་ང་ཚོས་བོད་མི་རིགས་ཀྱི་སྐད་དང་རིག་གནས་ལ་ཞབས་འདེགས་ཞུ་བའི་ནུས་པ་ཆེ་རུ་འགྲོ་གི་ཡོད་པ་ནི་ཤེས་གསལ་རེད། ང་ཚོའི་མིས་བཟོས་རིག་ནུས་འདི་དག་ནི་བོད་མི་རིགས་ལ་མཚོན་པ་ཡིན་ན་དུས་ཐོག་གི་ཆར་པ་ལྟ་བུ་ཡིན་ལ། མ་འོངས་པར་བོད་ཀྱི་ཤེས་རིག་འདི་དུས་རབས་དང་མཐུན་པའི་ཐོག་ནས་མཉམ་འདྲེས་བྱ་རྒྱུ་འདི་ང་ཚོ་ཚང་མའི་འོས་འགན་ཁོ་ན་ཆགས་ཡོད། ལ་ཁང་འདི་ང་ཚོ་ད་ལས་ཁང་ཅི་ཞིག་བྱས་རེད། ལོས། ཁང་དང་མ་ཚད། ཏིས་ལེ། ཨ་ལེ། ཨ་ནི་འདི་ནས་ད་འདི་ལ་ཕེབས་ཡ། ཨོའི། འདི་ང་ཚོས་ད་ལྟ་འདི་གཙོ་བོ་ད་ལྟ་ཚིག་མཛོད་སྒང་ལ་ཕྱག་ལས་གནང་གི་ཡོད་རེད་སྐོར། ཨ་ལེ། ང་ཚོ་འདི་སྐལ་ལྡན་བློ་གྲོས་ལགས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་འགན་འཛིན། སྐུ་ཞབས་ག་རེ་གནང་གི་ཡོད་རེད། ཡི་གེ་ད་ལྟ་ཚིག་མཛོད་ད་དམིགས་བསལ་ད་སྔོན་མ་དེ་མུ་མཐུད་སྒྲིག་གནང་གི་ཡོད་རེད། ག་འདྲ་རེད། ད་ལྟ་གསར་པ་སྤུ་གུ་ཆུང་ཆུང་ཚོ་གསར་པ་ཅིག་སྒྲིག་ཡོད་རེད། ཨ་ལ་དགེ་བཤེས་ལགས་ད་གིན་འདི་གསུངས་ཡ་དེ་ད་སྤུ་གུ་སྐད་ཡིག་དེ་སྐད་ཀྱི་རིམ་པ་ལ། ལགས་ལགས། དེ་འདི་རེད། ད་ང་ཚོའི་ཟླ་ཉིན་ང་ཚོའི་དམའ་རིམ་གྱི་ཨེ་འདྲི་ག་རེ་བཟོས་རེད་བ། ད་ལྟ་འདི་འབྲིང་རིམ་དེ་ད་ལོ་ཚར་བ་རེད། ག་ཚོད་ད་འདི་གི་ཐ་སྙད་གཏན་འབེབས་བཟོ་ཡག་དང་ཅིག་བྱས་འབྱོར་བ། འདི་ཅིག་ད་ག་ཚོད་གཙོ་བོ་འགན་འཁྱེར་དེ་རེད། ད་འདི་ཅིག་སྐྱེལ་ཀ་ཟེར་ན་གད་མོ་སློང་བའི་སྐད་ཆ་ཟེར་ཙམ་མ་ཐ་སྙད་མར་ཕབ་བྱས་པ་རེད། ལགས་ལགས། ད་སྐྱེལ་ཀ་ཟེར་དེ་གོ་གི་མ་རེད། ལགས་ལགས་ལགས། སྐྱེལ་ཀ་ཟེར་དེ་གོ་གི་མ་རེད། ཡིན་དུས་ཙམ་པ་གད་མོ་སློང་བའི་སྐད་ཆ་ཟེར། ཨ་ལེ་ལགས། ཅེས་ཨ་ནི་འགྲེལ་བཤད་དེ་ཚོ་དཔེ་གོ་བདེ་པོ་ཐུང་ཐུང་བྱས། ད་ང་ཚོའི་ཚིག་མཛོད་དང་ཆེན་པོ་འདྲ་བྱས་ན་ད་དེ་ཚད་མཐོ་པོ་རེད་བྱས་དཔེ་རིང་པོ་ཡོད་རེད། དེ་སྙིང་རྗེ་པོ་བཟོས་ན་བྱས་ཀླད་པ་ཟེར་ན་དེ་མིང་ཚིག་ཅིག་རེད། ཁོ་ག་རེ་རེད་ལབ་ཡིན་ན། གཟུགས་པོའི་ནང་མགོའི་ནང་ལ་ཡོད་པའི་ཆ་ཤས་ཅིག་རེད། དེ་འདྲས་ད་གང་ཟིག་གོ་བདེ་པོ་རེད། ད་གང་ཡོང་ཡོང་ཟེར་གི་རེད། ཨ་ལེ། དེ་ནས་ཅིག་ད་ག་ན། ཀླད་པ་ཟེར་དེ། ཀླད་པ་ཟེར་དེ་ལུས་ཀྱི་མགོ་བོའི་ནང་དུ་ཞོ་ལྟར་ཆགས་ཤིང་དབྱིབས་སྟར་ཀའི་ནང་སྙིང་ལྟ་བུའི་དབང་པོའི་ཆ་ཤས་གལ་ཆེན་ཞིག་འགྲེལ་བཤད་དེ། ལགས་འདི་ཚང་མ་ག་རེ་བཟོ་ལྟ་དང་། འདི་འདྲའི་ཡང་འགྲེལ་བཤད། ཧ་ལམ་ཅིག་གི་ཡིད་ལ་འཆར་སྣང་སྤྲད་ཐུབ་པའི་ཞིག་ལགས། འདི་ང་ཚོས་ད་གཙོ་བོ་མི་སྤུ་གུ་གི་སེམས་ཁམས་དང་ད་འདི་འདྲའི་གི་རྣམ་ཅོག་གི་དེ་དཔེ་དོ་ག་འདི་ཡིན་ད་ང་ཚོས་དེ་འགྲེལ་བཤད་ད་ད་ནི་འདི་ད་ལྟ་དེ་ཡོད་རེད། ད་ནི་འདི་སྔོན་འགྲོ་དང་དམའ་རིམ་སྦྱར་བ་ད་འདི་ལས་སྟབས་བདེ་ཡོད་རེད། ཡང་འདི་ནི་ཡ་ཡ་ཡ་ལ་འདི་ཡང་གོ་བདེ། ད་འདི་གའི་ཚང་མ་སྒྲ་དང་མཉམ་པོ་ཡོད་སྒྲ་ཡོད་རེད། ད་ཞུ་ཁོ་སྒྲ་དང་ཁོ་ད་ལྟ་གི་AI བརྒྱུད་ནས་ཁོ་ཀློག་འགྲོ་གི་རེད་པ་ལ། འདི་བྱེད་དུས། ད་ང་ཚོའི་ལོ་རྗེས་མ་དེ་ང་ཚོས་དེ་ཨེཌ་ཝན་སི་བྱས། ད་ང་ཚོའི་འཛིན་གྲྭ་12་བར་གྱི་སྐད་ཡིག་གི་ཐ་སྙད་དང་པོ་གཏན་འབེབས་སུ་ད་འདི་རྗེས་ཕར་འཁྱེར་ནས་AI ལ་སློབ་སྦྱོང་སྤྲད་དེ་ཡང་ཁོ། དེ་ནས་ཁོ་གི་ཚིག་གི་ག་རེ་ཟེར་ལེ་ཝལ་དེ་མཐོ་དམན་དེ་ཁོ་ཚང་མ་ཤེས་འགྲོ་གི་རེད་བ། ཁོ་ད་དེ་རྗེས་ཨ་མ་དེ་རེད། ཨ་ནི་དེ་དང་འདྲ་བ་འདྲ་བ་ཡང་ང་ཚོ་མི་མ་རག་ཅིག་ཚང་མ་ཅིག་ཁོ་ཡང་ཀློག་གི་ཚད་ཡོང་གི་རེད་ཁོ། ན་དེ་ད་དེ་ཨ་མ་དེ་དེ་རྗེས་ཆགས་འགྲོ་གི་རེད་ལབ། ཨ་ལེ། ད་བོད་ཡིག་འདི་ནི་A3་དེ་ནང་དེ་ལེ་ཝལ་དེ་རེད། A1 A2 A3་གི་ཐ་སྙད་ཆགས་དེ་ག་རེད་ལ། འདི་དེ་ད་ནང་དེ་A3་ནང་འགྲོ་དེ་རེད། A1 A2་དེ་ད་ལྟ་དེ་སྔོན་མ་དེ་འགྲོ་རེད་ལ། ཨོ་ལགས་སོ། འདི་རེད། ཐུགས་རྗེ་ཆེ། ལགས་སོ་ལགས་སོ་ལགས་སོ། ཨ་ཡ། དེ་ནང་ཕན་ཤེས་ན་ར། ལགས་རེད། རྣམ་པ་ཚོ། ཨ་ནི་ཁོང་རྣམ་པ་ཡང་ཟེར་དེ་རེད། ད་ལྟ་གི་ཨིན་ཇི་ནེར་རེད། ཁོང་དེ་ Computer engineer། Computer engineer རེད། ཨ་ནི་ང་ཚོ་ད་ལྟ་དེ་ལ་སུ་པར་ཀམ་པུ་ཊར་གཅིག་རང་གཅིག་ཡོད་དེ་དེ་རེད། སུ་པར་ཀམ་པུ་ཊར་ཁྱད་ཆོས་ག་རེ་ཡོད་རེད་གི་ཟེར། ད་GPU་དེ་ཤུགས་ཆེན་པོ་ཞེ་པོ་ཅིག་དགོས་ཀྱི་རེད། གཙོ་བོ་ད་དེ་རེད། ཨ་ལས། དེ་ད་ཁོ་ལས་ཀ་ག་རེ་ཆེན་པོ་འདུག་ཀུན་ནས་འཁྱོག་ཐུབ་ཀྱི་འདུག་ལའོ་ན། ད་ང་ཚོས་དེ་text to speech་བྱས་ན་speech to text་འདྲ་བོ་ཅིག་བཟོས་པ་ཡིན་ན་དང་པོ་དེ་སྒྲ་དེ་ཆ་ཚང་ཨི་མེ་ཇི་སྒང་ལ་བསྒྱུར་དགོས་རེད། ཨ་ནི་དེ་ནས་དེ་གི་ཆ་ཤས་ད་ནི་བྱེད་དུས་ད་GPU་དེ་ཤུགས་ཆེན་པོ་ཞིག་དགོས་ཀྱི་འདུག་སོ་དེ་ཁོང་མ་ན་དེ་ཁྱེད་རང་ངོ་སྤྲོད་གནང་དང་ཡ། རེད་ཟེར། ཕྱག་ལས་ག་འདྲས་འདུག་ཕྱག་ལས་ཡག་པོ་འདུག་ང་ཚོ་དོ་སྣང་ཡོད་རེད། སེམས་ཤུགས་ཡོད་ར། ཨ་ནི་ལས་ཀ་ཚང་མ་ཡག་པོ་འགྲོ་ཟིན་ད། དཔེར་ན། ཅིག་རྒྱ་གར་དང་ཕྱི་རྒྱལ་གྱི་ཀམ་པ་ནི་དེ་འདྲའི་ལས་ཀ་བྱས་པ་དང་དེ་སྨོན་ལམ་འཕྲུལ་རིག་ཁང་ཞིབ་འཇུག་ཁང་དང་ལས་ཀ་བྱས་དེ་གཉིས་ཁྱད་པར་ཅིག་ན་ག་རེ་མཐོང་གི་འདུག་ཁྱེད་རང་། ད་ཁྱད་པར་དམིགས་བསལ་ག་རེ་འདུག་ལབ་ན། གལ་སྲིད་བཟོ་གྲྭ་ཆེན་པོ་ཅིག་ལས་ཀ་བྱས་ཡོད་ན་ནི་བཟོ་གྲྭ་ཆེན་པོ་ཅིག་ཅིག་སོ་སོ་ད་ཆ་ཤས་ཆུང་ཆུང་ཆགས་འགྲོ་ར། ད་དེ་ལ་ཡིན་ན་དངོས་གནས་སོ་སོ་ཡི་ཁྱད་པར་བཟོ་གི་འགྲོ་ཚོར་བའི་དེ་ཡ། དེ་སོ་སོའི་སྐད་ཡིག་རེད། སོ་སོའི་རིག་གཞུང་རེད། ཨ་ནི་ལས་རོགས་ཚང་མ་ཡིན་དུས་བོད་སྐད་རྒྱག་བྱས་ནས་ཚགས་ཚུད་པོ་བྱས་ནས་ལས་ཀ་བྱས་ད། འོ་དེ་སེམས་པ་སྐྱིད་པོ་དེ་འདྲ་ཡིན་ད། ཁོང་དེ་ང་ཚོའི་machine translation་སྒང་ལ་འགན་འཁྱེར་དགོས་ལས་ཀ་བྱེད་ཀྱི་ཡོད་རེད། སྐད་སྒྱུར་ཡག་ག་འདི་རེད། འདི་གི་ཌི་ཝེ་ལོ་པར་རེད་ཁོ་རང་། ཨ་ལས། འདི་ན་ཁྱེད་རང་དཀའ་ངལ་ཆེ་ཤོས་ག་རེ་འདུག་དཀའ་ངལ་ཆེ་ཤོས། ད་གཙང་བཟོ་བྱེད་ཆོག་ར། ད་ང་ཚོ་རྒྱུ་ཆ་ད་དེ་ཡོད་དུ་གཙང་མ་བཟོས་ག་རེ་ན་ང་ཚོ་གི་ད་རིག་ནུས་ཀྱི་སྦྱོང་བརྡར་སྤྲད་དེ་ད་གཙང་མ་ཞུ་དགོས་ར། ང་ཚོ་དེབ་དང་དེ་ཕར་ཚུར་བཟོས་ཡོད་ཟེར་བ་ན་དུ་མ་གཙང་མ་བཟོས་ཡ་དཀའ་ངལ། ཁྱེད་རང་དེ་སྒྱུར་གྱི་ཐོག་ལས་ཀ་བྱེད་དུས་ཙམ་པ་ཁྱེད་རང་གསར་པ་ག་རེ་ཤེས་སོང་གནས་ཚུལ། ཁྱེད་རང་ལ་ཁེ་བཟང་ཅིག་ད་སོ་སོ་ལ་ཡ་ཨེ་ཇུ་ཀེ་ཊི་བྱུང་ཡ་ཆོག་ར། ཅིག་གསར་པ་ཤེས་ཡ་ལ་བོད་སྐད་ཡིག་དང་ཚོ་ལ་ཁེ་བཟང་ག་རེ་བྱུང་སོང་། ད་ང་ཚོའི་གི་ད་སྒྱུར་སྟངས་ཆོག་ད་བོད་པའི་སྒྱུར་སྟངས་ལ་དཔེ་སི་སི་ཊེ་མེ་ཊིག་ཡོད་པ་ཤེས་ས། ང་ཚོས་སྤྱིར་བཏང་ནས་སྔོན་མ་ཡང་མང་པོ་དཔེ་བསྒྱུར་ད་བོད་པའི་གི་ད་ཕལ་ཆེར་སྒྱུར་མཁན་ཆེ་ཤོས་ཅིག་ང་ཚོས་སྔོན་མ་དཔེ་ཆ་མང་པོ་ཞིག་བསྒྱུར་ད་བོད་ཐོག་ལ་འོ་འདོད་བཞིན་ད་ང་ཚོས་མར་སྒྱུར་སྟངས་ནི་སྤེ་ད་པེ་ཊརན་ཡོད་ཡག་པོ་ཡོད་རྒྱུ་རེད་ཤེས་ས། ཡང་གསར་པ་ཤེས་ས། ཨ་ནི་བོད་དེ་ཁྱེད་རང་བོད་སྐད་ཡར་རྒྱས་ཕྱིན་འགྲོ་གི་འདུག་རིག་གཞུང་དེ་ཕྱུག་ལོས་རེད་དོ། བོད་ཀྱི་རིག་གཞུང་། དཔེ་ཕྱུག་པོ་རེད་ཟེར། དེ་ལས་ཀ་བྱས་མེད་ན་རིག་གཞུང་ཕྱུག་ལོས་ཡིན་པ་དེ་ཤེས་ཀྱི་ཡོད་ན། དེ་ཤེས་ན་དེ་ཤེས་ཀྱི་ཡོད་ལ་ད་དེ་མཐོང་ཡ་ཡོད་སོ་སོ། ཨོ་ཁེ། ཨ་ནི་དགེ་བཤེས་ལགས་གང་ལྟར་ད་ང་ཚོ་དེ་ད་བོད་ཡིག་དང་འབྲེལ་བའི་རྒྱུ་ཆ་ཡོངས་རྫོགས་ཀྱི་བོད་ཡིག་གི་རྩོམ་སྒྲིག་འགན་དེ་ཁོ་རང་འཁྱེར་བ་རེད། ད་ང་ཚོ་གི་སྒྲ་བཅུག་ཡ་ཡིན་ནི་རེད། ད་ལྟ་ཡི་གེ་བོད་ཡིག་སྡེ་ཚན་སྦྱར་བ་བོད་ཡིག་གི་དང་དེ་ཞུ་དག་གི་ཁོང་འཁྱེར་བ་རེད། དགེ་བཤེས་ལགས་ཁོང་ལ། དགེ་བཤེས་ལགས་འདི་ནང་ལ་ང་ཚོ་མི་དཀྱུས་མས་ནམ་རྒྱུན་ཁྱོན་ནས་མ་ཤེས་ཅིག་མ་ཤེས་ཅིག་ག་རེ་ཡོད་རེད། དགེ་བཤེས་ལགས་གནང་ཡ་དེ་ན་ག་རེ་འདུག་མི་དཀྱུས་མ་གིས་མ་ཤེས་རྒྱུ་ཟེར་ན་དམིགས་བསལ་ཡོད་མ་ཡིན་ན་ད་དོ་སྣང་མ་བྱེད་རྒྱུ་ད་ཡོད་རེད་བ། དཔེར་ན་ང་ཚོས་སྤྱིར་བཏང་གི་སྒྲ་པ་ཡ་གཅིག་པོ་བསམ་བློ་བཏང་བ་ཡིན་ན་ནམ་རྒྱུན་ཨ་ནི་ད་གོང་ས་མཆོག་གསུང་ཆོས་ཡིན་ན་རེད། གཅིག་སྒྲ་པ་དགོས་ལབ་དུས་མང་ཆེ་བ་གིས་ཨ་ནི་སྒྲ་དེ་ང་ཚོ་གཅིག་ཐུན་མོང་གི་གོ་ཡ་གཅིག་གི་སྒང་ལ་ཨ་ནི་བསམ་བློ་བཏང་གི་རེད་མ་གཏོགས་སྒྲ་དེ་ཇི་མ་ཇི་བཞིན་ཕབ་དགོས་རེད་ལབ་པ་ཡིན་ན། དེ་ཧོ་དེ་གང་ལ་ཅིག་ལག་ལེན་ག་ནས་ཏོག་ཙམ་དཀའ་ལས་ཁག་པོ་འགྲོ་ཡོད་རེད། ད་ང་ཚོས་ལས་གཞི་འདི་དང་པོ་འགོ་ཚུགས་ཀྱི་སྐབས་ལ་དེ་ག་ནས་ང་ཚོ་དཀའ་ངལ་ཆེན་པོ་འཕྲད་རེད། ད་ད་ལྟའི་གནས་སྐབས་ལ་ད་ཨོ་ཟེར་ན་ལམ་ཁ་འགྲོ་བསྡད་ཡོད་རེད། དེ་ཡིན་འདྲི་རེད། དཔེར་ན་ད་གོང་ས་མཆོག་གི་གསུང་བཀའ་སློབ་ཅིག་ཡི་གེ་སྒང་ལ་ཕབ་བཞག་རྒྱུ་ཅིག་མི་གཅིག་གིས་སྒྲ་ལ་ཉན་པ་ཡིན་ན། ད་གསར་འགྱུར་ཀློག་པ་ནང་བཞིན་ཅིག་ཡག་གི་རེད་པས། ཨ་ནི་གོང་ས་མཆོག་རང་གི་གསུང་རང་དང་འདི་ཁོང་གི་གསུང་ད་ག་གེ་ཟེར་བ་ག་འདྲ་ཟེར་བ་རེད། འདི་སྒང་ལ་ཡོད་ན་ཡག་གི་རེད་ཟེར་ན། དེ་གཅིག་པ་ཡག་གི་རེད་བ་ཁོ། དེ་བྱེད་དུས་ཡང་ཁ་སྐད་ཇི་མ་ཇི་བཞིན་ཡིག་ཐོག་ལ་ཕབ་དགོས་དེ་དཔེ་གལ་ཆེན་པོ་རེད། ཨ་ནི་ཡང་དེབ་འདྲ་བོ་ཅིག་པར་སྐྲུན་བྱས་པ་ཡིན་ན་ཁོ་ཡང་ཡི་གེ་རང་ཡག་གི་རེད་བ། དེ་བྱེད་དུས་ད་ང་ཚོ་དེ་ཕྱོགས་གཉིས་ཀ་བྱས་ཏེ་ཤོག་གུ་བོ་ཊན་ཅིག་བསྣམས་ནས་ད་པི་རིན་ཊི་ཨའུ་ཊི་བྱས་ཡིན་ཟེར་ན་ཁོ་བོ་ཊན་ཅིག་བསྣམས་ཚང་མ་ཡི་གེ་གི་འགྲོ་སྟངས་བཟོས་བཞག་གི་རེད། ཡང་དེ་ཕར་སྒྲ་སྒང་ལ་བསྒྱུར་དགོས་ཡོད་ན། ཨ་ནི་ད་གོང་ས་མཆོག་གི་ནམ་རྒྱུན་གྱི་གསུང་དེ་ཁོ་རང་གི་གསུང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ཚང་མ་ཚང་དགོས་རེད་བ། རིགས་གཅིག་ཡི་གེ་ནང་ལ་ཡོད་པ་དང་གོང་ས་མཆོག་གི་གསུང་མེད་པ་འདི་ཡོད་རེད་བ། འདི་ཚོ་ད་དེང་སང་འདི་མིས་བཟོས་རིག་ནུས་ཀྱི་ཐོག་ནས་མི་གཅིག་གི་སྐད་འདི་ཚུར་སྐད་ཀྱི་ག་རེ་ཟེར་ད་ཁྱད་ཆོས་ཚང་མ་ཚུར་རུག་རུག་བཟོས་ནས་མི་དེ་གིས་མ་བཤད་པ་ཡིན་ནའི་མི་དེ་གི་སྐད་གཅིག་པ་གཅིག་རྐྱང་བཟོ་ཐུབ་ཀྱི་འདུག་བ། ཐུབ་ཀྱི་འདུག་ད་དེ་སྐྱབས་མགོན་རིན་པོ་ཆེ་གི་གསུང་ལྟ་བུ་བྱིན་པ་ཡིན་ན་ཡི་གེ་ནང་ལ་ཡོད་པ་བྱས་གསུང་མེད་པ་དེ་འདྲ་ཡོང་སྲིད་ཀྱི་རེད་བ། ད་འདི་འདྲ་ཕར་བསྒྱུར་བྱས་སྐྱབས་མགོན་རིན་པོ་ཆེ་གསུང་བཀའ་གནང་བ་ནང་བཞིན་བཟོ་ཐུབ་ཀྱི་རེད། ཐུབ་རེད་ཐུབ་རེད། དེ་ཐུབ་རེད། ད་དེ་སྤྱིར་བཏང་གི་བྱས་པ་ཡིན་ན་མི་གཅིག་གི་རྩ་བའི་ད་གོང་ས་མཆོག་ད་འགྲིག་མ་ད་ཁོ་དེ་ནང་ད་ སྤྱི་བཏང་གི་ད་ཚན་པ་མང་པོ་ཞིག་ཡོང་གི་རེད་མ་གཞི་སྤྱི་བཏང་བྱས་ན་མི་གཅིག་སྒྲ་ཆུ་ཚོད་4་ཡོད་ནའི་གང་ལ་གང་འཚམ་ཧ་གོ་གི་རེད། ད་ཆུ་ཚོད་15་རེ་ཞིག་ཡོད་པ་ཡིན་ན། ད་འདི་གི་ཐུན་མོང་མ་ཡིན་པའི་སྐད་ཀྱི་ནུས་པ་དེ་ཆ་ཚང་ལོག་གི་འཇུག་དུས་ཨ་ནི་གཞུག་གུ་ཡི་གེ་བྱས་ན་འདི་སྒང་ལ་ཕར་བསྒྱུར་ན་ད་ག་རང་ཡོང་ཐུབ་ཀྱི་རེད། དཔེར་ན་སྐྱབས་མགོན་རིན་པོ་ཆེས་དབྱིན་ཇི་ནང་ལ་བཀའ་སློབ་གནང་མང་པོ་ཞུ་ཆོག་རེད། ལགས་ལགས་ལགས། འདི་ཚོ་བོད་སྐད་ནང་ཚུར་གསུངས་པ་ཡིན་ན་ཁོ་AI་གིས་བོད་སྐད་ནང་ནམ་རྒྱུན་བཀའ་མོལ་གནང་བ་ནང་བཞིན་དེ་བཟོ་ཐུབ་ཀྱི་རེད། ཐུབ་ཐུབ་ཐུབ་རེད། འདི་ནང་ད་ཡོད་མ་རེད། ད་ང་ཚོས་ཁོ་བཟོས་དང་མ་བཟོས་རེད་མ་གཏོགས་ཐུབ་ཀྱི་འདུག་གང་ང་ཚོས་ཚོད་ལྟ་དེ་འདྲ་བྱས་པ་ཡིན། ཨ་ལས་ལས། དེ་བྱེད་དུས་དཔེ་ཡག་པོ་ཡོང་གི་འདུག་ང་ཚོ་དེ་ཟམ་གདོང་རིན་པོ་ཆེ་ད་དེ་འདྲའི་ད་ང་ཚོ་མི་སྣ་ཁ་ཤས་ཅིག་བྱེད་དུས། ཁྱོན་ནས་ད་དེ་མིན་པ་ཧ་མ་གོ་བ་དེ་དེ་འདྲའི་ཆགས་ཀྱི་འདུག་ད་ཡིན་ནའི་འདི་ཚོ་ང་ཚོས་མི་སྲུང་སྐྱོབ་བྱས། སྲུང་སྐྱོབ་བྱས་དང་གཟབ་གཟབ་བྱས་པ་དངོས་གནས་གལ་ཆེན་པོ་རེད། བཟོ་ཐུབ་མ་ཐུབ་ལ་སེམས་ཁྲལ་ཡོད་མ་རེད་ལགས། ཨ་ལས། དགེ་བཤེས་ལགས་གདེང་ཚོད་ཞུ་སོང་། ཐུགས་རྗེ་ཆེ་རྣམ་པ་ཚོ། ལགས་ལགས་ཐུགས་རྗེ་ཆེ། འདི། འདུག་མོ་འདི་འདི་རེད། ད་ལྟ་ག་རེ། OCR་སྒང་ལ་ལས་ཀ་བྱེད་མཁན་ར། རེད། འདི་འགན་འཁྱེར་མཁན་ཅིག་མ་ཆགས། OCR་ཟེར་ག་རེ་རེད་ཟེར། ད་ལྟ་ཡི་གེ་སུབ་ལྟ་འདྲ་མི་འདྲ་ཡོད་ཀྱི་ཚུར། ཨ་ལས། པར་ཡོད་རྒྱུ་ཅིག་རེད་པ། དེ་ཚུར་ཡི་གེ་ལ་ཕབ་ཡ་དེ། བོད་ཡིག་ཚུར་འདྲ་མ་འདྲ་ད་ང་ཚོ་གི་སྡེར་ཁ་དང་། དེ་འདྲའི་པར་མ་འདྲ་མི་འདྲ་བྲིས་མ་འདྲ་མི་འདྲ་ཡོད་རེད་པ། ད་དེ་ཅིག་ཚང་མ་ཡི་གེ་བཏགས་དགོས་ན་ཤོག་གུ་འགོར་གི་རེད་པ་ཁོ། དེ་བྱེད་དུས། ད་ལྟ་ནི་འདི་གི་ལས་གཞི་དེ་གི་དེ་ཅིག་ཚང་མ་ཚུར་ཡི་གེ་ལ་ཕབ་བཞག་ཞིག་ད། ཨ་ལས། འདི་གི་ལས་གཞི་དེ་འགན། ད་སྤྱིར་བཏང་ང་ཚོ་ནམ་རྒྱུན་བོད་ཡིག་ནང་ལ་ཡོད་པ་དེ་དབུ་ཅན་རང་གཅིག་བྱས། དབུ་མེད་བྱས། ཚེག་མ་འཁྱུག་འཁྱུག་དེ་ནས་ད་ལྟ་ཁ་མིག་ཟེར་ཅིག་འདུག་ལགས་ལགས་ལགས། ཨ་ནི་དེ་ཚོ་ཁ་མིག་ཚོ་ག་འདྲས་སེ་བསྟན་གྱི་རེད། ད་ཡོངས་གྲགས་ཞེ་དྲག་མི་འདུག་བསམ་པ། ད་དེ་རེད། ཡིན་ན་ད་ང་ཚོའི་ཡིག་ཆ་རྙིང་པ་མང་པོ་ཞེ་པོ་ཅིག་ཡོད་རེད་པ། ལྷག་པར་ད་སྤྱིར་བཏང་བྱས་ན་ད་ང་ཚོ་བོད་ཀྱི་རྒྱུ་ཆ་མང་ཤོས་དེ་བྲིས་མ་རེད་མ་གཏོགས་པར་མ་མ་རེད། རེད་པ། ད་པར་མ་དེ་མིན་བཀའ་འགྱུར་དང་བསྟན་འགྱུར་དང་དེ་འདྲས་མ་གཏོགས་མང་པོ་ཞིག་བྲིས་མ་ཞེ་པོ་ཅིག་འདུག་དེ་བྱེད་དུས་ད་དེ་ཅིག་ཚང་མ་ཚུར་ཕབ་དགོས་ཀྱི་རེད་པ་ཁོ། དེ་བྱེད་དུས་ད་མི་ཞིག་གིས་བལྟ་དགོས་བྱུང་ན་ད་དཔེ་དེ་ལོ་མང་པོ་ཚར་ཡ་དེ་འདྲ་མ་རེད་ཤག་འདི་བྱེད་དུས་ད་ཨ་ནི་དེ་ཡང་ཆོས་འཛོམས་ལགས་ཁྱེད་རང་ངོ་སྤྲོད་གནང་དང་། དེ་ག་འདྲ་ག་འདྲ་བྱེད་དགོས་རེད་ད། འདི་འགྲོ་ན་ང་ཚོ་ཡི་ད་པར་མ་གཅིག་ནང་ལ་མར་བཏོན་བཞག་རྒྱུ་ད། ང་ཚོ་ལ་ཕ་ནི་ཁོང་ཚོས་ཀྱི་Google OCR་བཏང་ང་ཚོ་ལ་ཡི་གེ་དེ་འདྲ་ཞིག་སྤྲད་ཡོད་རེད། ད་ཡི་གེ་དེ་འདྲ་ཞིག་སྤྲད་དུས་སྐབས་ལ་ང་ཚོ་གི་འདི་ནི་ག་རེ་གཏུབ་དགོས་ལབ་ན་ཀ་ར་ཏྲ་ལ་ཡ་གི་གཏུབ་དགོས་ཡོད་ཞེས་ང་ཚོ་འདི་འོག་ལ་བཏོན་བཞག་ཡོད་རེད། ད་ལྟ་འདི་ད་བཀག་བཞག་འདུག་ར། ཡིན་དུས་ལ་ད་ང་ཚོ་དང་པོ་ཚེག་རྒྱག་ཡ་དེ་གཙོ་བོ་དེ་ག་རེ་རྒྱག་དགོས་ལབ་ན། ཀ་ཁོ་རང་གི་ད་ཚད་གཞི་ཞིག་ཡོད་ར། ཀ་གི་མགོ་གི་རིང་ཐུང་དེ་དེ་ནས་དེ་བར་དུ་ག་ཚོད་ཞིག་འདུག་ལབ་ཡ་ཞིག་ཡོད་ར། འོ་དེ་ང་ཚོ་དང་པོ་རྒྱག་ཨ་ནི་དེ་ནས་གཉིས་པ་དེ་ཨ་ནི་ཀ་ར་ཏྲ་དེ་གང་ས་རྒྱག་གཏུབ་དགོས་ཡོད་དུས་ཨ་ནི་དེ་གང་ས་ལ་རྟགས་ཤིག་རྒྱག་ཡ་ར། ད་དེ་འདྲའི་འགྲོ་ང་ཚོ་གི་10་10་10་10་དེ་འདྲའི་བསྡུ་རུབ་བྱེད་ར། ཨ་ནི་ཀ་ལ་10་ཀ་ར་ཏྲ་ཀ་ར་ཏྲ་ཁོ་རང་ལ་10་ཨ་འདྲ་བྱས་ནས་ང་ཚོ་གི་ད་བོད་ཡིག་ནང་ལོགས་ལ་ར་ད་རང་འདོགས་ཅན་ད་གང་ས་མང་པོ་བཏོད་ར། ད་དེ་ཚོ་ཚང་མ་ལ་ང་ཚོ་10་10་10་10་བྱས་ནས་གཏུབ་དགོས་རེད། ཨ་ནི་10་10་གཏུབ་ཚར་ནས་ཨ་ནི་འདི་རྗེས་ལ་ཨ་ནི་ང་ཚོ་མཉེན་ཆས་ལ་སྦྱོང་བརྡར་སྤྲད། ཨ་ནི་གཞི་ནས་ཡིག་གཟུགས་ཅིག་བཟོ་ཐུབ་དགོས་རེད། གཞན་པ་དཔེ་དཀའ་ལས་ཁག་པོ་རེད། ཨ་ནི་ཡི་གེ་ད་འདི་ཚོད་དཔག་བྱས་ནས་ཁྱེད་རང་ཚོད་དཔག་བྱས་ཁྱེད་རང་ད་ལྟ་བར་དུ་ག་ཚོད་འདི་བཟོས་ཚར་ཡིན་ན། སྤྱིར་བཏང་གི་ང་ད་འདི་ག་ཅིག་འགན་འཁྱེར་མཁན་རུ་ཆགས་སྡོད་ར། ང་ཚོ་གི་འོག་ལ་ལས་ཀ་བྱེད་མཁན་དེ་ཚོ་གི། དྲ་ཐོག་ལས་ཀ་བྱེད་མཁན། དྲ་ཐོག་ལས་ཀ་བྱེད་མཁན་མང་པོ་ཡོད་རེད་ངའི་འོག་ལ། ཕལ་ཆེར་མི་20་ལྷག་ཙམ་ཡོད་ར། ཁོང་ཚོ་གི་ཕྱག་ལས་གནང་རྒྱུ་ལ་ད་ང་ཚོ་གི་ཁྲི་གསུམ་བཞི་ཙམ་ད་བྱེད་ས་ཡོད་རེད། ཁྲི་གསུམ་བཞི། ཨ་འདི་ལ་ན་ང་ཚོ་གི་ཡིག་གཟུགས་བཞི་ཚར་ཡོད་རེད་ད་ལྟ། ད་ལྟ་ཡིག་གཟུགས་བཞི་མ་ཚར་ཡོད་མ་རེད། སྤྱིར་བཏང་ང་ཚོ་འཆར་གཞི་ཁོ་རང་ལ་ང་ཚོ་ཡིག་གཟུགས་25་ཚར་ཡ་གི་ད་འཆར་གཞི། ཡིག་གཟུགས་བཞི་ཟེར་དུས་ཙམ་པ། བཟོ་ལྟ་མ་འདྲ་ཡིན། ཨ་ལས་བཟོ་ལྟ་མ་འདྲ། ཨ་ལས། པར་མ་པར་ཁང་གི་པར་མ་མ་འདྲ་བ་ད་བཞི་ཚར་ཡོད་ང་ཚོ། ཨ་ཟེ། སྡེ་དགེ་པར་མ་འགྲོ་ད་ཨ་ནི་ཞོལ་པར་ན་པར་ཁང་ག་ཅིག་དེ་བྱས། ཨ་ནི་འདི་ནི་གཞན་པ་གཉིས། དགེ་བཤེས་ལགས་ད་དེ་ཡིག་གཟུགས་ད་དཔེར་ན། འདི་ཞོལ་གྱི་པར་ཁང་གི་ནང་ལ་པར་ག་རེ་ཡོད་པ་དེ་གའི་ཚང་མ་ཡར་ཡིག་གཟུགས་བླུགས་གནང་ཚར་ཡོད་ན། རྗེས་མ་སི་ཀེན་བྱས་ན་ཀམ་པུ་ཊར་གྱི་ཚུར་ཁོ་རང་ཡི་གེ་ཚུར་སྒྲ་དང་ཡི་གེ་ཚང་མ་ཚུར་ཐོན་ཐུབ་རེད། སི་ཀེན་ཅིག་རྒྱབ་དགོས་མ་རེད་པ། ལགས་རྒྱབ་དགོས་མ་རེད་བྱས་ཙང་ད་གཙོ་བོ་དེ་དེ་རེད། ཨ་ནི་དེ་བཞིན་དུ་ད་ང་ཚོའི་ཡིག་ཆ་རྙིང་པ་མང་པོ་ཞེ་པོ་བྱས། ཨ་ནི་ད་དེ་ཁ་ཤས་ཡང་གསལ་པོ་མེད་ཆོག་དེ་འདྲ་ཡོད་རེད་པ་གོ། ཡིན་ནའི་ད་གཞུག་གུ་སློབ་སྦྱོང་སྤྲད་ཚར་སོང་ན། ཨ་ནི་དེའི་གཞུག་གུ་language model དེ་བེད་སྤྱོད་བཏང་པས་ན་ཨ་ལས་དེ་བར་ནི་དེ་ཚང་གི་མི་འདུག་ཟེར་མ་ཚང་ཡ་ཡོད། ད་དེ་གཞན་པ་དེ་རེད་བཤད་ས་ནས་ཡང་ཁོ་གིས་བཟོ་ཡ་ཐུབ་ཀྱི་རེད། དེ་བར་ཁ་གསབ་བྱས་ཡ་ཆོག་རེད་པ། དེ་བྱས་ཏེ་ད་ཡི་གེ་བཟོ་ལྟ་དེ་ད་ང་ཚོ་བོད་ཡིག་སྒང་ལ་ད་མ་གཞི་བོད་ལ་དེ་ཡིག་གཟུགས་འདྲ་མི་འདྲ་སྤྱིར་བཏང་བྱས་ནས་ཕལ་ཆེར་བཟོ་ལྟ་མ་འདྲ་200་ལྷག་ཙམ་འདུག་ཡིག་གཟུགས་གཅིག་པོ། བཟོ་ལྟ་དེ་འདྲ་ཅིག་བྲིས་སྟངས་མ་འདྲ་འདུག་ཨ་ནི་དེ་བྱས་ཏེ་ད་དེ་རྗེས་ཚང་མ་ང་ཚོ་གི་ལྷག་པར་དུ་ད་དེ་ནས་ཡར་འགྲོ་ན་ད་ང་ཚོ་དུས་རབས་བརྒྱད་པ་དགུ་པ་གི་ཡིག་ཆ་ཡོད་རེད་པ། ད་དཔེར་ན་དེ་ཚོ་ད་དེ་ལས་ཀྱང་ཟིན་ཚར་ཡོད་རེད་པ། དེ་བྱས་ཏེ་ད་དེ་ཚོ་ང་ཚོ་རིམ་པས་བྱས་ནས་ཆ་ཚང་ཅིག་ཁོ་ཀློག་གི་ངོ་ཤེས་དགོས་པ་རེད་པ་ཁོ། ཨ་ནི་དེ་བྱས་ནས་ཨ་ནི་དེ་ཚང་མ་ད་དང་པོ་གི་ཀློག་ལ་སློབ་སྦྱོང་སྤྲད་དུས་ད་དཔེར་ན་ཀ་གཅིག་པོ་ལ་བཟོ་ལྟ་མི་འདྲ་གི་200་300་ལེན་དགོས་རེད་པ་ད་ཁོ། ཨ་ནི་དེ་ནས་ཁོ་གི་བརྒྱ་ཆ་ལ་བསྡུར་བྱས། ཨ་ནི་ད་ལས་བྱས་ཁོ་རང་བྱས་ཁོ་རང་བྱས་འགྲོ་གི་རེད། ཁོ་ལ་སློབ་སྦྱོང་སྤྲད་ཚར་བའི་གཞུག་གུ། ད་ ད་ང་ཚོ་མི་ཡི་དེ་འདྲའི་འདྲ་བོ་རེད། དང་པོ་ག་ཚོད་ལབ་དུས་གཅིག་ལབ་ཀྱི་ཡོད་རེད་བ། དཔེར་ན་དབུ་མེད་བརྗོད་ནས་མ་ལབ་ཡིན་ན་དེ་ཡི་གེ་ཀློག་ཁོ་རང་ཤེས་ཀྱི་མ་རེད་བ། ཡང་ཁོ་ཚོད་ལྟ་ཅིག་ལབ་ན་ཡང་མང་པོ་ཅིག་ཡང་ཁོ་རང་ཁོ་རང་ཤེས་ཀྱི་ཡོད་རེད་ཁོ། དེ་དང་འདྲ་བ་ཞིག་རིགས་འདྲ་ དཔེར་ན་དགེ་བཤེས་ལགས་ད་ལྟ་འདི་ཡི་ཕ་གིའི་ཁྱ་ཟེར་ཅིག་ཐོན་བསྡད་འདུག་ཨ། ཡི་གེ་འདི་ཁྱ་ཟེར་དེ་ཐོན་ཡ་དེ་ད་འདི་ང་ཚོ་ལོག་ཡིག་སཾ་སྐྲྀཏ་གི་ལེགས་སྦྱར་གྱི་སྐད་ཚུར་བསྒྱུར་ཡ་ལ་གཙོ་བོ་བེད་སྤྱོད་བྱས་བཞག་ཡོད་རེད་བ། ཡིན་དུས་ཙམ་པ་འདི་ད་དོན་དག་འདི་ཚུར་སྤྲད་ཐུབ་མ་རེད་བ། ཡི་གེ་མ་གཏོགས། ཡང་འདི་ད་ལྟ་OCR་གི་ཡི་གེ་གཅིག་པོ་སྤྲད། ཨ་ལས། ད་འདི་ནས་ ད་འདི་འདྲས་འདུག་ཟེར་ཡི་གེ་གཅིག་ཨ་ལས། ཨ་ནི་འདི་ནས་འདི་ཕར་འགྲོ་དུས་ད་language model་ཟེར་གི་རེད་བ། ཨོ་རེད། འདི་གིས་ད་འདི་དོན་དག་སྤྲད་ཐུབ་རེད། ད་འདི་གི་དོན་དག་དེ་ག་བ་ནས་འཚོལ་གི་རེད་ཟེར་ན་ད་གི་ཤོག་ལྷེ་ས་ཡ་མང་པོ་ཅིག་ནང་ནས་འོ་འདི་གི་མདུན་ལ་ག་རེ་འདུག་རྒྱབ་ལ་ག་རེ་འདུག་འདི་དོན་དག་དེ་ག་རེ་འགྲེལ་བཤད་རྒྱག་གི་འདུག་ལྟ་ནས་ཨ་ནི་ཁོ་གི་དོན་དག་ཅིག་ཚུར་འགྲེལ་བཤད་རྒྱག་གི་རེད་བ། ད་འདི་རྒྱབ་དུས་ག་རེ་དགོས་ཀྱི་ཡོད་ན་དཔེ་ཆ་ག་བ་ནས་དགོས་ཀྱི་ཡོད་ན་དེ་འདྲའི་འདྲ་བོ་ཅིག་རེད། ཁྱེད་རང་ལས་ཀ་གནང་བྱས་རྒྱུན་རིང་འགྲོ་གི་ཡིན་ན། ལས་ཁུངས་ནང་ལ་ལས་བྱེད་རྙིང་པ་ཞིག་ཆགས་ཡོད་རེད། ཨ་ལས། ལྔ། ད་འདི་རིན་དོད་དེ་ལས་ཀ་བྱེད་སྟངས་ང་ཚོ་ད་ལོ་གཅིག་འགྲོ་ར། ལོ་གཉིས་པ་འགྲོ་དགོས། ག་རེ་འདི་གོང་ལ་ག་བ་ཡོད་ཁྱེད་རང་། ང་ཀོ་ལེཇ་ད་སློབ་མ་མཐོ་སློབ་ལ་འགྲོ་ཡིན་པ། ཨ་ལས། ཨ་ནི་འདི་ཐོན་ཚར་བ་དང་དགེ་བཤེས་ལགས་ཀྱིས་འདི་ལ་ཕྱག་ལས་གནང་ཡིན་པས་ཨ་ནི་སྐད་བཏང་། མ་འདྲ་ག་རེ་འདུག་ཁྱེད་རང་འདི་ལ་འཚོ་བ་འདི་ནང་ལས་ཀ་བྱེད་པ། སྤྱིར་བཏང་གི་འདི་སྐྱིད་པོ་འདྲ་ཞིག་འདུག་ཡ། ག་ཅི་ལབ་ན་ཚང་མ་སྐུ་ཞབས་རུ་དང་ཨ་འདྲ་ར་ད་ཁ་ལོ་ཅིག་རྙོག་དྲ་རུ་ནང་ལ་མགོ་འཁོར་ཡ་འདྲ་དང་དེ་འདྲ་ཁྱད་མེད་ཀྱང་སེམས་པ་གུ་ཡངས་པོ་འདྲ་ཞིག་འདི་འདྲ་རེད་ཤག་ཨ་ནི་ཅིག་སོ་སོ་ཤེས་ཡ་མང་རུ་ཤེས་ཀྱི་འདུག་ཤེས་ད་སྦྱང་ད་ཧང་སང་ཡག་པོ་ཞིག་འདུག་ཁ་ཅིག་ན་ཚང་མ་སློབ་སྦྱོང་ལ་ཧང་སང་ཡག་པོ་ནས་ཡོད་རྒྱུ་རྐྱང་རྐྱང་ར་བོད་ཡིག་ད་ག་རེ་ཡིན་ན་སོ་སོ་ཤེས་བྱ་ལེན་ན་ད་ག་ཚོད་ལེན་འདོད་ཡིན་ཨ་རེ་ལེན་ཐུབ་མི་འདུག་ད་ཡིན་ནའི་དེ་གས་ཚང་མ་ཅིག་མ་འོངས་བོད་ཀྱི་སྐད་ཡིག་སྲུང་སྐྱོབ་སྒང་ལ་ཁྱེད་རང་བྱས་རྗེས་ཆེན་པོ་ཅིག་བྱེད་ཀྱི་ཡོད་རེད། ཅིག་འདི་ཡོང་གི་འདུག་ཚོར་བ་ཅིག་ཡོང་གི་འདུག་ངས་འདི་བྱས་པ་འདི་ཕར་སྤྲད་ཡིག་གཟུགས་སྤྲད་ཀྱི་ཡོད་རེད་དེ་མ་འོངས་པ་ཡིག་གཟུགས་འདི་གནས་ཡ་དང་ཡི་གེ་གནས་ཡ་ཁོ་རང་ལ་ཡ། ཅིག་གི་ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་བཟོ་གི་ཡོད་བསམ་པ་སེམས་ནང་འདི་མཚམས་མཚམས་ཡོང་གི་འདུག་ཅིག་དགའ་སྣང་རེ་ཞིག་ཡོང་གི་འདུག་ད་ཁ་སང་ང་ཚོ་ཅིག་ལས་རིམ་ཅིག་འགྲོ་ཡོད་ར་ད་མཛད་སྒོ་ཞིག་དེ་དུས་སྐབས་ལ་ཏིས་ཚོར་བ་དེ་བྱུང་སོང་ཡ། ད་ངས་དེ་ལ་ད་འདི་ལས་ཀ་འདི་བྱས་ནས་ད་བེད་སྤྱོད་ག་འདྲས་རུ་བྱུང་གི་ཡོད་ན་འགྲོ་ལས་སེམས་འཚབ་ཆེན་པོ་བྱུང་སོང་ར། དེ་ནས་ད་ཁ་སང་མཇུག་འབྲས་དེ་ལྟ་ན་ཏིས་སྐྱིད་པོ་རེད་སོང་། ལགས་ལགས། ཐུགས་རྗེ་ཆེ། ཨ་ཡིག་འདི་དགེ་བཤེས་ལགས་ད་འདི་རྣམ་པ་ཚོས་ཕྱག་ལས་འདི་ཆ་ཚང་ཅིག་ད་དགེ་བཤེས་ལགས་ཁྱེད་རང་གི་འདོད་པ་ཁེངས་པ་ནང་བཞིན་ཅིག་སྒྲུབ་ཡ་ལ་ད་ལོ་ག་ཚོད་ཅིག་འགོར་གནང་གི་ན། ད་AI་འདྲ་བོ་ཆ་བཞག་པ་ན་ད་ང་དམིགས་ཡུལ་དེ་དེ་རེད། དངོས་གནས་large language model་ཟེར་ཏེ་དེ་ད་འདི་རྒྱབ་ལོགས་ལ་ད་ད་ལྟ་གི་visual reality་ཟེར་གྱི་ད་ང་ཚོའི་བོད་ཀྱི་ཆོས་དང་རིག་གཞུང་ཡོངས་རྫོགས་ཀྱི་རྒྱལ་སྲིད་རི་མོའི་སྒང་ནས་དང་འདི་འདྲའི་སྒང་ནས་འགྲེལ་བཤད་རྒྱབ་ཐུབ་ཡ་དང་ཁོ་ཅི་ག་རོ་ཁོ་ད་འདི་ཚོ་ད་ལྟ་ང་ཚོ་གནས་སྐབས་ཀྱི་ང་ཚོ་དམིགས་ཡུལ་དེ་དེ་རེད། འདི་བྱེད་དུས་འདུག་སེ་ལྟ་བའི་ནང་ཚོ་ད། དགེ་བཤེས་ལགས་ད་དགོངས་དག་visual reality་གསུང་དུས་ཙམ་པ་ང་དེ་ཅིག་ད་འཕྲུལ་ཆས་ཅིག་ཡོད་པ་ཡིན་ན། འཕྲུལ་ཆས་འདི་ནང་ནས་ད་ཆ་ཚང་ཁོ་རང་འདུག་ཤར་ཡ་ཅིག་ག་གེ་ལས་ཁུངས་ཆེན་པོ་དང་དེ་ག་གེ་མོ་རྙོག་དྲ་ཅིག་ཤོག་གུ་དང་ག་གེ་མོ་ད་ག་རང་ནང་ལ་ལྟ་ཡ་དེ་འདྲ་ད་བྱེད་ལས་ཚང་མ་ད་ག་རང་ནང་ལ་བྱེད་ཡ་འདི་གསུང་གི་ཡོད་རེད། ད་འདི་རེད། ད་འདི་དཔེར་ན་འདི་ད་བཀོལ་སྤྱོད་དེ་འདྲ་མི་འདྲ་ཡོང་གི་རེད་བ། རིག་ཚན་སོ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 ་ལ་ཡོང་གི་རེད། ད་སྤྱིར་བཏང་འདི་རེད། མ་འོངས་པ་ལ་ཕལ་ཆེར་ལོ་10་15་ནང་ལ་ད་ནམ་རྒྱུན་ང་ཚོའི་མི་གི་ད་ཁ་ལག་ཟ་ཡ་དང་དུག་ལོག་གོན་ཡ་དང་བསྡད་ས་དེ་དགོས་རེད་མ་གཏོགས་གཞན་དེ་མིན་པའི་ད་ང་ཚོ་ཅིག་འཚོ་བ་དང་ཅིག་འདུ་ཤེས་ལ་བརྟེན་པའི་དོན་དག་མང་པོ་ཅིག་གི་ལམ་ལུགས་དེ་ཁོ་འགྱུར་བ་བཏང་བྱས། ཁོ་འགྱུར་བ་ཐེབས་འགྲོ་གི་རེད། དེ་བཞིན་དུ་ད་ངས་མ་ན་ང་ཚོ་གི་གློག་བརྙན་འདི་འདྲ་ལ་ལྟ་བྱས་ག་རེ་ཟེར་དགོས་རེད། ད་དགའ་སྐྱོ་ཆགས་སྡང་གི་སོ་སོ་འདོད་པ་ཅིག་འགྲུབ་ཀྱི་ཡོད་རེད་པ་ཁོ། འདི་ནི་མི་དེ་འདྲའི་ཤེས་ཞབས་བྲོ་འཁྲབ་བསྡད་ཡ་ད་ག་རེ་ཡིན་ན་ཁོ་འདྲ་ཡིན་ན་དེ་རེད་པ། ད་མ་འོངས་པ་ལ་སོ་སོ་དེ་ནང་འཛུལ་འགྲོ། ད་ཁྱེད་རང་གལ་སྲིད་གློག་བརྙན་ནང་ཁྱེད་རང་སླེབས་ཚར་ད་ཁོ་རེད་པ། དེ་བྱེད་དུས་ད་དཔེར་ན་མགོ་ལ་འཁོར་ཡ་འདྲ་བོ་ད་ཅིག་ལྟོ་བ་བཙུགས་ཡ་འདྲ་བོ་དེ་འདྲ་ཡོད་རེད་ད་ཁོ། དེ་འདྲ་བྱས་པ་ན་ད་ཁྱོད་རང་གློག་བརྙན་འདིའི་གི་མི་སྣ་ཆགས་རེད། དེ་ནས་ང་ཚོས་ཆོས་བྱས་པ་ཡིན་ན། དཔེར་ན་ང་ཚོ་གི་ད་ལྟ་སྒོམ་རྒྱག་དཔེར་ན་སྒོམ་རྒྱག་ཡ་དང་དབང་བསྐུར་ཡ་དང་ད་འདི་འདྲ་ཡོད་རེད་པ། དེ་བྱས་པ་ཡིན་ན་ད་ཁྱོད་རང་གི་འཚོ་བ་དང་དེ་ཡོང་ངེས་པ་རེད་ལགས་སོ། ངེས་པར་ངེས་པར་རེད། རྦད་ངེས་པར་རེད། དེ་བྱེད་དུས་ད་ང་རང་ཚོ་དེ་ཐར་ས་མེད་པ་རེད། ཐར་ས་མེད་པ་རེད། ད་དེ་དཔེ་ཤུགས་ཆེན་པོ་ཆགས་ཀྱི་འདུག་ཨ་ལ། དེ་བྱེད་དུས་ད་ད་ལྟ་འདི་གི་འཕྲུལ་ཆས་གོ་ཡང་འདུག་དེ་གོང་ཆེན་པོ་འདྲ་ཅིག་རེད། དེ་ཡིན་ན་དེ་དཔེ་གོང་ཆེ་ཁེ་པོ་ཆགས་ཀྱི་རེད་ཁོ། ཉི་མ་གི་ཀམ་པུ་ཊར་ནང་བཞིན་ཁེ་པོ་ཞིག་ཆགས་འདུག་དཔེར་ན་ཉེ་ཆར་Apple་གི་ད་ལྟ་Apple Vision་གར་ཅིག་བཏོན་སོང་ཁོ། དེ་འདྲ་བོ་བྱས་ན་ད་དེ་ནས་ཀམ་པུ་ཊར་དགོས་ཀྱི་ཡོད་མ་རེད། ཀི་བོཌ་དགོས་ཀྱི་མ་རེད། མ་སོ་ལག་པ་འདུག་བྱས་ནེམ་དེ་ནས་ད་དེ་ཚང་མ་དེ་ལེགས་ཡོད་མི་ལ་འབྲེལ་བ་བྱེད་ཐུབ་ཀྱི་ཡོད་ཁོ། དེ་འདྲ་ཅིག་རེད་ཁོ། དེ་ནས་ཡུལ་སྐོར་སྤྲོ་འཆམ་འགྲོ་གི་ཡིན་པ་ཡིན་ན་འདྲ། ད་དེ་ནས་གློག་བརྙན་དེ་འདྲའི་ནང་འཛུལ་གི་ཡིན་ན་འདྲ། འོ་ཆོས་བྱེད་ཀྱི་ཡིན་ན་སྒོམ་རྒྱག་གི་ཡིན་ན། ད་དེ་གི་ ཤེས་བྱ་ཚང་མ་ད་ག་ན་ སྣང་བ་ཅིག་ཡོད་རེད་པ། འདི་ཚང་མ་དངོས་སུ་སོ་སོ་དེ་ནང་ཞུགས་པ་དེ་དེ་ཚོ་ད་ལྟ་ཧང་སང་ཡ་ཤུགས་ཆེན་པོ་མ་རེད། ཡིན་ནའི་མ་འོངས་པ་ལོ་ཁ་ཤས་ནང་དེ་ཤུགས་ཆེན་པོ་ཞེ་པོ་ཆགས་ཀྱི་རེད། འདི་དུས་ཙམ་པ་དགེ་བཤེས་ལགས་ད་ལྟའི་གནང་ཡག་གི་AI་རིག་ནུས་འདི་གིས་ད་ཕྱོགས་འདིའི་ཐོག་ལ་འགྲོ་ཡ་ལ་ཕན་ཐོགས་རེད། ཐུག་ཐུག་ད་རང་རེད། ད་ད་ནང་འདི་ཞུ་གི་དེ་ང་ཚོ་ད་བོད་ཀྱི་རི་མོ་དང་ཅིག་ཁྱད་ཆོས་མང་པོ་ཅིག་ང་རང་ཚོ་གི་ཅིག་རིག་གཞུང་ལ་འབྲེལ་བའི་གི་ད་དབྱིབས་དང་ཁ་དོག་གི་བཟོ་ལྟ་སྦྱར་བ་ད་འདི་ཁོ་ལ་སློབ་སྦྱོང་སྤྲད་པ་ན་རྩ་བའི་རྒྱུ་ཆ་ད་ག་རང་རེད། ཨ་ནི་དཔེར་ན་ང་ཚོ་བླ་མ་ཅིག་དབང་བསྐུར་དུས་ཅིག་ཅིག་མོས་པ་མཛོད་བཞག་དཀྱིལ་འཁོར་གྱི་ཤར་སྒོ་ན་ཡང་ཚུལ་དེ་ད་ལྟ་འདི་ཆོས་ནི་ད་ག་རང་དཀྱིལ་འཁོར་ཚོ་དངོས་སུ་མཇལ་ཡོད་ དངོས་སུ་ཡོད། སོ་སོ་དངོས་སུ་དང་ཐོན་པ་གི་ཚོར་བ་གཅིག་པ་གཅིག་ཅན་རྣམ་ལྟ་ན་ཡུན་ག་བ་ལྟ་ནས་ད་ག་རང་ཆགས་ཀྱི་ཡོད་རེད། ད་འདི་མ་འོངས་པའི་འཛམ་གླིང་གི་ག་རེ་ཟེར་དགོས་རེད། གནས་སྟངས་གསར་པ་ཅིག་གནས་སྟངས་གསར་པ་ཅིག་ཆགས་ཀྱི་རེད། དེ་འདྲ་ཆགས་ཀྱི་རེད། དེ་བྱེད་དུས་དེ་ལ་བརྟེན་ནས་ད་མི་ལ་ཚོར་བ་ཁོ་རང་སྐྱེ་ཐུབ་ཀྱི་ཡོད་རེད། ད་ཁོ་དེ་དངོས་སུ་སླེབས་པའི་ད་སྣང་བ་ཁོ་རང་ད་ག་རང་། ད་ང་ཚོ་དཔེ་ཆ་ནང་ལ་དག་པའི་སྣང་བ་ཟེར་ག་དག་པའི་སྣང་བ་ད་གང་ཞིག་དེ་ད་ལོག་གི་སྣང་བ་དེ་ད་ག་རང་ཆགས་ཀྱི་རེད། ད་འདི་ལྡོག་ཐབས་མེད་པ་ཞིག་རེད་ལ་འདི་གལ་ཆེན་པོ་རེད་ཁོ། འདི་ནི་ད་ཁོ་སྒྲ་དང་གཟུགས་ད་གཙོ་བོ་ཅིག་འདི་རེད་བ་ང་ཚོས། ཡིན་དུས་ཙམ་པ་དགེ་བཤེས་ལགས་འདི་རིག་གཞུང་ཆགས་འཇིག་གི་གནས་སྟངས་དང་དེ་ཚོ་ཙམ་པ་ད་འདི་གའི་ཚང་མ་ཅིག་བཟོས་ཚར་བ་ཡིན་ན་མིའི་བྱེད་ལས་ག་རེ་རེད། མི་འདི་རེད་ད། ད་ང་ཚོ་བོད་པ་ར་ཆ་བཞག་པ་ཡིན་ན་རེད་བ། ད་ཁ་མདུན་ལ་ལོག་རྒྱུ་རེད། རེད་བ། ད་ལྟ་ང་ཚོ་མང་ཆེ་བ་ཞིག་ཁ་རྒྱབ་ལ་ལོག་བསྡད་རེད་བ། ད་ང་ཚོ་སློབ་གསོའི་ལམ་ལུགས་དེ་ཁ་ཕྱིར་བལྟས་ཀྱི་ཤེས་ཡོན་འདྲ་བ་ཞིག་རེད། ང་འདུག་དྲན་གྱི་ཡོད་རེད་བ། དེ་དངོས་གནས་བསྡད་ཀྱི་མི་ད་ཧ་གོ་མེད། ཡིན་ནའི་ད་ང་ཚོ་ཆོས་ལུགས་དང་ལྟ་གྲུབ་ད་དེ་བཞིན་ད་དཔེ་ད་རྒྱབ་ལོགས་ལ་ཡར་ལྟ་དགོས་ཆགས་ཀྱི་རེད་བ། ད་ཁོ་དེ་ངེས་པར་དགོས་ཀྱི་རེད། དེ་ནས་ད་ལོ་རྒྱུས་ཟེར་མཁན་དེ་དེ་འདྲ་རེད། ཁོས་གཅིག་བྱེད་དུས་དཔེ་དེ་ང་ཚོའི་མི་རིགས་ཀྱི་ལྟ་བ་སྤེལ་ར་དང་ག་རེ་ཡིན་ན་འདི་ཚོ་ཕན་ཐོགས་པ་ཡིན་ན་འདི་གི་རྙོག་དྲ་ཞེ་པོ་བཟོ་གི་འདུག་ང་ཚོ་ཁ་རྒྱབ་ལོག་ཨ་ནི་དེ་ཁོ་ལོ་རྒྱུས་མི་གཅིག་གི་ལོ་རྒྱུས་ཡིན་ན་རེད། མི་ཚང་ཡིན་ན་རེད། ད་ག་རེ་ཡིན་ན་ང་ཚོ་གཅིག་ཆོ་ག་ཆོས་ལུགས་ཟེར་དུས་གཅིག་གཅིག་དེ་འཁོན་སེམས་གཅིག་མཐོང་དེ་ནང་ཚུད་འཁོན་སེམས་མཐོང་སོ་སོ་དེ་དེ་ནང་ལ་ཟ་དེ་ནང་ལ་འདུག་སེ་མགོ་འཁོར་བྱས་ང་ཚོ་དེ་མི་ཚེ་དེ་དེ་འདྲ་རྫོགས་དུས་ཨ་ནི་ཁོ་སྤྱི་ཚོགས་ཁོ་རང་དཀའ་ངལ་ཡོང་ཡ་དང་ཡར་རྒྱས་མ་འགྲོ་ཡ་ཚང་མ་དེ་རེད་བ་ཁོ། ད་འདི་བྱེད་ཡོང་དུས་མ་འོངས་པ་འདི་ལྟར་ཁོ་ང་ཚོ་ལ་ཐབས་ཤེས་གང་ཡོད་མ་རེད། དེ་བྱུང་ཟིན་པའི་གནས་ཚུལ་གཅིག་དེ་དེ་ལོག་ལ་སུ་གཅིག་གིས་ལག་ཁྱེར་དུ་མེད་རེད། འདི་བྱེད་དུས་ད་ང་རང་ཚོས་ད་ཅིག་འདི་བའི་གནས་ཚུལ་ཁ་ཤས་བཤད་ཡ་ཡོད་དུས་ད་སོ་སོ་ཅིག་ཞེ་པོ་མཁས་པ་ཡིན་ཟེར་ནས་ཅིག་ངོ་མས་མི་བྱ་ངོ་མས་བྱ་རོགས། ད་འདི་དུས་ཚོད་དེ་རིམ་པས་རིམ་པས་རྫོགས་འགྲོ་གི་རེད། དེ་འཛམ་གླིང་ཁྱོན་ཡོངས་ལ་རྫོགས་རེད། ང་ཚོ་གཅིག་པུ་རྫོགས་པ་དེ་མ་རེད་ཁོ། དེ་བྱེད་དུས་ད་ང་ཚོས་ཅིག་ཞིབ་འཇུག་བྱས་ད་ཅིག་འདི་ཟིན་པ་བྱ་རོགས། ད་དེ་ཅིག་ད་ག་རེ་བྱེད་དགོས་རེད། ད་ང་མདུན་ལ་ལོག་ཡ་རེད། མདུན་ལ་ལོག་དུས་ད་དེ་རིང་ག་རེ་འདུག་སང་ཉིན་ག་རེ་དགོས་ཀྱི་འདུག་ང་ཚོ་དུས་ཡང་ད་ལྟའི་ང་ཚོའི་ཤེས་ཡོན་པ་དེ་ཚོ་ཡང་མི་གཞན་པ་འདྲ་མིན་དམིགས་བསལ་གྱི་རྣམ་དཔྱོད་ཅིག་ཡོད་རེད་པ། ད་ཁོང་ཚོ་མདུན་ལ་འཁོར་བྱས་ཨ་ནི་འདུག་འགྲོ་མདུན་ལ་ལོག་ན་སུ་གཅིག་ལ་བཀའ་དགེ་རྩོད་ཡ་གི་ལྷག་ཡོད་མ་ད། ད་ཕྱོགས་གཅིག་ལ་ཁེ་ཕན་ག་རེ་འདུག་ག་རེ་བྱེད་ཀྱི་འདུག་དེ་རེད་པ། ད་འདི་དེ་ང་ཚོའི་སྡུག་པ་རེད་པ་ཅིག་དེ་འགྲན་སེམས་དེ་ཡོང་སྲིད་ཀྱི་རེད་པ་ད། རེད་པ། ད་མདུན་ལ་ལོག་ན་ང་ལས་ཆོས་ཡ་ཆོས་ལས་ཁ་ཟེར་ང་གཉིས་འགྲན་བསྡུར་བྱེད་འགྲོ་བ་ཅིག་རེད་པ། ད་འདི་ཡང་ཕྱོགས་གཅིག་ལ་བསམ་བློ་བཏང་པས་ན་ད་ཡར་རྒྱས་བྱས་ཏེ་འགྲན་བསྡུར་བྱེད་འགྲོ་གི་རེད་པ། གློག་གི་འཕྲུལ་རིག་དང་བཟོ་ཞུ་ག་ད་མ་བསྟན་པ་ཆགས་ཡ་མེད། ག་མ་བསྟན་ད་མ་འགྲིག་པའི་དུས་ཚོད་ཅིག་སླེབས་ཀྱི་རེད་པ། དེ་དུས་ཙམ་པ་གཅིག་ཆོས་བྱེད་ཡ་རེད། ཆོས་ཀྱི་སློབ་གཉེར་བྱས་ནས་ད་ཉམས་རྟོགས་ཐོས་བསམ་སྒོམ་གསུམ་ཟེར་སྒོམ་གྱི་ཐོག་ནས་ཉམས་རྟོགས་སྐྱེ་ཡ་ད་འདི་ཚོ་ལ་ཤུགས་རྐྱེན་འགྲོ་གི་འགྲོ་གི་མ་རེད། ཕན་ཐོགས་ཡོང་གི་རེད། གནོད་སྐྱོན་ཡོང་གི་རེད། ག་རེ་ཡོང་གི་རེད་ཟེར། ང་རང་བསམ་བློ་བཏང་ན་དེ་འདྲས་དེ་རྩ་བའི་ཡིན་ད་ཡང་བྱ་དངོས་ག་འདྲས་ཅིག་ཡིན་པ་ན་ཁོ་བེད་སྤྱོད་བཏང་སྟངས་ཕྱོགས་གཉིས་རེད། ཡག་པོ་ཅིག་ལ་བེད་སྤྱོད་བཏང་ན་ག་རེ་ན་ཡག་པོ་ཡོད་རེད། སྡུག་པ་ཅིག་ལ་བེད་སྤྱོད་བཏང་ན་ད་ག་རེ་ང་ཚོ་ནང་ཆོས་རྩ་ཆེན་པོ་དེ་བེད་སྤྱོད་ལོག་པ་བཏང་ན་ད་འདྲ་མི་འདྲ་བྱེད་མཁན་ཡོད་རེད་པ། ཁོ་དེ་སྤྱིར་བཏང་གི་ཅིག་རེད། གཉིས་པ་དེ་ཁོ་མཐུན་རྐྱེན་ཅིག་སྤྱིར་བཏང་ང་རང་ཚོའི་གི་ནང་ཆོས་དེ་དང་པོ་བཅོམ་ལྡན་འདས་ཀྱིས་གསུངས། དེ་ནས་ཐེག་ཆེན་པ་དར། དེ་ནས་གསང་སྔགས་དར། དེ་ནས་ཕྱིན་ཡོང་དུས་ད་འདི་གི་ནང་ལ་ང་ཚོས་ད་མགྱོགས་པོ་བྱས་ནས་སངས་རྒྱས་དེ་གལ་ཆེ་ཤོས་བརྩི་དགོས་རེད་པ། ད་ཁོ་དེ་བྱེད་དུས་མགྱོགས་ལམ་དེ་ད་ང་ཚོས་གསང་སྔགས་གཞུང་དེ་རྩ་རླུང་ཐིག་ལེ་ཨ་ནི་རྫས་སྔགས་འཁྲུལ་འཁོར་བསམ་གཏན་ལ་བརྟེན་བརྩི་དགོས་རེད་པ། ཁོ་རྫས་དང་སྔགས་དང་འཁྲུལ་འཁོར་དང་བསམ་གཏན་དེ་འདྲ་ལ་བརྟེན་བྱས་ཨ་ནི་མགྱོགས་པོ་དེ་གི་སེམས་ཀྱི་ནུས་པ་གཅིག་པོ་མིན་པ་ལུས་པོའི་ནུས་པ་ལ་བརྟེན་བྱས་ཨ་ནི། སེམས་དང་ལུས་གཉིས་ཀྱི་ནུས་པ་ལ་བརྟེན་ནས་མགྱོགས་པོ་སངས་རྒྱ་ཐུབ་ཀྱི་རེད་ཟེར་ནས་ད་གསང་སྔགས་ཀྱི་ཐུན་མོང་མིན་པའི་ཁྱད་ཆོས་དེ་འདྲའི་གསུང་གི་ཡོད་རེད་པ། ད་དེ་ནས་འདི་སྒང་ལ་ཡང་ཅིག་འདོན་པ་བརྒྱབ་ན་ཨ་ནི་གློག་གི་ནུས་པ་ལ་བརྟེན་བྱས་རེད་པ། ཡང་ཁོ་དེ་བྱས་ཏེ་དེ་ནས་འདུག་སེ་ཡོང་གི་རེད་བསམ་གྱི་འདུག་ངས་འདུག་བལྟས་པ་ཡིན་ན། ད་འདི་དུས་ཚོད་ཀྱི་དགོས་མཁོ་གི་གནའ་སྔ་མོ་གློག་གི་དེ་ཡོད་མ་རེད་པ། དེ་བྱེད་དུས་ད་ང་ཚོ་གོང་ས་མཆོག་གིས་དེ་ནས་དུས་སུ་བཀའ་སློབ་གནང་བསྡད་དེ་ཚན་རིག་དང་ནང་ཆོས་བར་གྱི་འབྲེལ་བ་ད་ཅིག་ཡོད་རེད་པ། ཁོ་དེ་བྱས་ཨ་ནི་ཚན་རིག་གི་གྲུབ་དོན་མར་མར་མར་འགྲོ་དུས་ད་གློག་རྡུལ་གྱི་ནུས་པ་དེ་ཚོ་ཧ་ཅང་གི་དེ་གི་གྲུབ་འབྲས་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་པ། ད་ཡང་འདི་གི་ད་ལྟ་ང་ཚོ་གི་རྫས་སྔགས་འཁྲུལ་འཁོར་བསམ་གཏན་ད་གློག་ལ་བརྟེན་པ་འདི་ག་ལ་ཡང་ཅིག་སྦྱར་བ་ཡིན་ན་ཡང་ཁོ་ཁྱད་ཆོས་དང་སྟབས་བདེ་བོ་ཅིག་ད་དེ་འདྲས་རེད་བསམ་གྱི་འདུག་ན། ལགས་དགེ་བཤེས་ལགས། དེ་རིང་དུས་ཚོད་བཏོན་གནང་བ་དང་ལྷག་པར་དུ་དགེ་བཤེས་ལགས་ཕྱག་ལས་དེ་ཚོ་ཚང་མ་ངོ་སྤྲོད་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་ཐུགས་རྗེ་ཆེ། བཀའ་དྲིན་ལ་འདི་ཕེབས་ནས་རྣམ་པ་ཚོ་གི་ཐུགས་སྣང་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ལགས། ལགས།